ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་ངས་ཁྱོད་རང་ཚོ་ལ་ད་ནམ་རྒྱུན་ངས་བི་ཌིའོ་བཟོས་བསྡད་ཡོད་རེད་ཡ། ནམ་རྒྱུན་ང་ག་རེ་བྱེད་ཡོད། ང་ག་པར་འགྲོ་ཡོད། ང་ག་རེ་ཟ་ཡོད། ང་སྦག་སྦག་ག་རེ་བཏང་གི་ཡོད། ད་འདི་ཚོ་གང་ཚང་ངས་བྱེད་བསྡད་ཡོད་རེད་ཡ། ཨ་ནི་ང་ཊི་ཤར་བཙོང་གི་ཡོད་རེད་ཡ། ད་ད་ལྟ་ཁྱོད་རང་ཚོ་ད་གཅིག་ལ་ལོ་གསར་སླེབས་རན་རེད་ཡ། ད་ལོ་གསར་མ་སླེབས་གི་ཉོ་ཆ་མང་པོ་ཞིག་རྒྱག་དགོས་རེད་ཡ། ཟ་ཡ་བཏུང་ཡ་གོན་ཡ་ད་མང་པོ་ཞིག་ཉོ་ཆ་རྒྱག་དགོས་རེད། ད་འོ་དེ་ལ་བེ་སི་བྱས་ནས་ར། ལོ་གསར་ཤོ་པིང་སྒང་ལ་བེ་སི་བྱས་ནས་ངས་ད་ལྟ་ཁྱོད་རང་ཚོ་ལ་གཅིག་ཕོ་གསར་ཅིག་ཨིན་ཊྲོ་ཌིའུ་སི་བྱེད་དགོས་ར། ཨ་ནི་ད་ལྟ་ཁོ་རང་ག་རེ་བྱེད་དགོས་ལབ་པ་ཡིན་ན། ལྷམ་གོག་བཙོང་དགོས། ད་ང་ཚོ་ཕོ་གསར་དང་མོ་གསར་ཡིན་ན་རེད། སུ་ཡིན་ན་ད་ལྷམ་གོག་དགའ་བོ་ར། འོ་དེ་བཞིན་ད་ང་ཚོ་ང་འགྲོ་ཡིན་ན་ལྷམ་གོག་དགའ་བོ་ཡོད་ར། ད་ཁོ་རང་ད་ལྟ་sneaker underscore astro ཁོ་རང་ག་ཅིག་ཨིན་སི་ཊ་གྷ་རམ་ཨའི་ཌི་ཅིག་ཡོད་རེད། ད་ཁོ་རང་མིང་ལ་ཚེ་རིང་རེད་ར། ཨ་ནི་ཁོ་རང་ད་ལྟ་བི་ལ་སླེབས་ཤག་དེ་བཞིན་ད་ལྟ་ཁོ་རང་ཨ་ནི་ཁྱོད་རང་ཚོ་ཚང་མ་ལ་སྟོན་ཡ་ཡིན་ར། ཁོ་རང་ད་ལྟ་སླེབས་རེད། ཁོ་རང་དེ་ཕེབས་རོགས་གནང་། མི་སི་ཊར་ཚེ་རིང་ལགས། ཨོ་ཡ། ཨོ་བུ་མོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། Welcome back ལབ་ཀྱི་བ། Welcome back. ཨ་ནི་ཁོ་རང་མིང་ཚེ་རིང་རེད། ཨ་ནི་ཁོ་རང་ལྷམ་གོག་བཙོང་གི་ཡོད། ད་ཁྱོད་རང་ཚོ་ཁྱོད་རང་ཁོ་ལག་པ་ལ་ལྟ་བ་ཡིན་ར་ཁྱོད་རང་ཚོ། ཨ་ནི། ང་ད་ལྷམ་གོག་རི་སེ་ལིང་བྱེད་ཡོད། ཨ་ནི་ཡ། ཨ་བུ་རང་ལ་ད་ལོ་གསར་གིཕ། Air Force. Thank you, thank you. ད་འོ་དེ་འདིར་ད་ག་ལབ་པ་རེད། ང་ཚོ་ད་ལྟ་བོད་པ་ནང་ལོགས་ལ་ད་བུ་དེ་ད་དམིགས་བསལ་བུ་དང་བུ་མོ་དཔེ་ལྷམ་གོག་དགའ་བོ་འདུག་ཡ། ད་ཁོ་འགྲོ་ཡིན་ན་ལྷམ་གོག་བཙོང་གི་ཡོད་རེད་ཡ། བོད་པ་ཁོ་རང་ནང་ལོགས་ལྷམ་གོག་བཙོང་གི་ཡོད་རེད། རྒྱ་གར་ལ་དཔེ་བཙོང་གི་ཡོད་རེད་ཁོ་རང་གིས་ཡ། ད་ད་ལྟ་ཁོ་རང་གིས་ང་ལ་དེ་ལོ་གསར་ཆེད་དུ་ནི་ཁོ་རང་ཡང་ང་ལ་གིཕ་བྱས་སོང་། Air Force ལབ་རེད་ཡ། ད་ཁྱོད་རང་ཚོ་Air Force ལབ་རེད་བ། ལྷམ་གོག་དེ། Air Force One. Air Force One. དེ། Full white. Yes. ད་ཁོས་འོ་དེ་ང་ལ་གིཕ་བྱས་སོང་། ཨ་ནི་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ལོ་གསར་ལ་གཙང་མ་གཙང་མ་གྱོན་ཡ་ད། ད་ལོ་གསར་ཕྱུ་པ་དེ་བྱས་རོགས། ཨ་ནི་ད་དེ་བ་ལ་དེ་གྱོན་རོགས། ཨ་ནི་ཚར་སོང་ད། རེད། དེང་ལངས་སོ་ལ་ཡིན། ཨ་ནི་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ད་ད་ལྟ་ཡོད། ད་ངས་ལྷམ་གོག་སྒང་ལ་ད་ཁྱོད་རང་ཚོ་བོད་པ་དེ་ཚོ་ལྷམ་གོག་དགའ་བོ་ར། ད་ཁོ་རང་གིས་ད་ལྟ་ལྷམ་གོག་སྒང་ལ་འགྲེལ་བཤད་ཡག་པོ་དེ་ནི་རྒྱག་གི་རེད། ད་ད་ལྟ་བར་དུ་ང་ཚོ་ད་ལོ་གསར་སླེབས་རན་རེད། ད་ཤོ་པིང་བྱེད་དགོས་ར། ད་ང་ཚོ་ལྷམ་གོག་ཤོ་པིང་བྱེད་རེད། མང་པོ་ཅིག་ཤོ་པིང་བྱེད་རེད། ད་ངས་ད་ལྟ་འདི་བི་ཌིའོ་འདི་ནང་ལོགས་ལ་ལྷམ་གོག་ལ་བེ་སི་བྱས་ནས་ར། རེད་རེད། འོ་དེ་ལ་ད་ངས་ཀྱི་ཁ་ཤས་ཤོ་པིང་བྱེད་དུས་ལ་མི་ཁ་ཤས་མགོ་སྐོར་མང་པོ་བཟོས་ཡོད་རེད་ཡ། ད་ཁོ་འགྲོ་བ་ཡིན་ན་འདི་མང་པོ་མཐོང་ཤག་ར། ག་ལ་ཁོ་རང་ལྷམ་གོག་བཙོང་གི་ཡོད་ར། མང་པོ་གོ་འདུག་ད་འོ་དེ་ག་ལ་ཁོ་ཅིག་ལབ་ན་བསམ་གི་འདུག་ར། ཁོ་རང་གི་དང་པོ་ཨིན་ཊྲོ་ཌག་ཤན་ཆུང་ཆུང་ཅིག་ལབ་ན་དང་པོ། ད་ངའི་མིང་བསྟན་ཚེ་རིང་ལབ་ར། ཨ་ནི་ང་བསྡད་ས་དེ་ཧུན་སུར་རང་རེད། ཧུན་སུར་ར། ཨ་ནི། ཨ་ནི་ང་ད་ད་ངའི་ཅིག་སའིཌ་ཧ་སལ་རེད། སི་ནི་ཀར་རི་སེ་ལིང་དེ་ར། ཨ་ནི་ད་ང་ད་སི་ཊར་ཊི་བྱས་ནས་ལོ་4་ལྷག་འགྲོ་རེད། རེད་རེད་རེད། དེ་སྔོན་སྔོན་རེད། ཐེངས་མ་གཅིག་ཁོ་གིས་ལྷམ་གོག་མང་པོ་ཅིག་བཞག་ནས་ཡུ་ཊུབ་ཅིག་བཟོས་རེད་ར། རེད་རེད། འོ་དེ་དུས་ད་དུས་བོད་པ་ནང་ལོགས་ལ་སི་ནི་ཀར་དར་དུས་སྐབས་རེད་ར། རེད། སི་ཊར་ཊིང་ཆགས་ངས་ད་སི་ནི་ཀར་དེ་ཨ་རི་ནས་སླེབས་ཡོད་ར། ཡ་ཡ། ངས་མའི་ཀལ་ཇོར་ཌན་དེ་ད་ཁོ་འཚར་ལོངས་བྱེད་ས་ཚང་མ་ཨ་རི་ར། ད་ཨ་རི་ལ་མར་ཀེཊ་དེ་ཨོལ་རེ་ཌི་ཡོད་རེད། རྒྱ་གར་ལ་ད་ལྟ་སླེབས་ཚར་སོང་ནས་ད་ལོ་4་5་འགྲོ་རེད། ད་ད་ལྟ་འོ་དེ་ཧའིཔ་དེ་འགྲོ་བསྡད་ཡོད་ར། ད་ལྟ། རེད་རེད་རེད། རི་སེ་ལིང་ག་ཅིག་དེ། ཨོ་ཁེ། ད་ད་ལྟ་ཁོ་ལ་ངས་འདི་ཅིག་ལབ་བཅུག་ར། ཁྱོད་རང་ཚོ་ད་ལྟ་བོད་པ་ཕྲུ་གུ་མང་པོ་ཅིག་སི་ཀེམ་ཆགས་ཡོད་འདུག་ཡ། མང་པོ་ཅིག་ལ་ར། ད་དམིགས་བསལ་གཅིག་གཉིས་མ་རེད། ད་མང་པོ་ཅིག་ལ་ད་དེ་ག་འདྲས་སི་ཀེམ་ཆགས་ཀྱི་ཡོད་མེད་ཅིག་ར། ད་དེ་ཁོ་གིས་ད་ལྟ་ཁྱོད་རང་ཚོ་འགྲེལ་བཤད་བྱས་རེད། འོ་དེ་ཅིག་ལབ་རོགས་བྱེད། ད་སི་ཀེམ་ག་འདྲ་ཆགས་ཡོད་མེད། ད་མེན་ཅིག་ར་ཁོ་ཚོས་ད་ང་ཚོ་ད་སི་ནི་ཀར་བཙོང་གི་ད་སི་ནི་ཀར་ཚང་མ་ཨོ་རི་ཇི་ནལ་རང་རེད། ཡ། ཨོ་རི་ཇི་ནལ་གཅིག་པོ་ཡིན་པ་མ་ཟད་ར། དེ་ང་ཚོས་བཙོང་ཡ་ཞིག་འདུག་ར། ཚང་མ་ལི་མི་ཊེཌ། ཁོ་ཚོས་དེ་གམ་གྱི་ཉུང་ཉུང་བཏོན་བཞག་ཡོད་ཅིག་འོ་དེ་ཌི་མཱནཌ་ལ་དཔག་པའི་སབ་ལའི་ཉུང་དྲགས་ད། འོ་དེ་འདྲ་རེད། ཨ་ནི་ད་ངས་ག་ལབ་དགོས་རེད། ད་ལྟ་བོད་པ་ལྟ་མཁན་མང་པོ་རེད། ད་བོད་པ་ལྷམ་གོག་དགའ་མཁན་མང་པོ་རེད། ད་དེང་སང་ཕེ་ཤན་ནང་ལ་ག་རེ་ལྷམ་གོག་ལས་ད་མེན་འགྲོ་ཆགས་བསྡད་ད། ད་དེང་སང་སྔོན་མ་འགྲོ་ཡིན་ན་ག་རེ་སེཊ་འགྲོ་གྱོན་འདི་ད་འོས་དར་བསྡད་ད། རེད་རེད། ད་དེང་སང་ག་རེ་ཁ་ཐུག་མི་དེ་ཚོས་ག་རེ་མཇིང་པ་བཏང་མ་ད། སྔོན་མ་འགྲོ་ཡིན་ན་ཁ་ཐུག་མཇིང་པ་བལྟ་ཡ་ཅོ་ར། མཇིང་པ་སེཊ་ག་ཚོད་གྱོན་འདུག་འགྲོ་ཡོད་ར། ད་དེང་སང་ཁ་ཐུག་བ་བལྟ་ཡ་ཅོ། ལྷམ་གོག་བལྟ་ཡ་ཅོ། འོ་འདི་གི་ད་ལྷམ་གོག་གི་ཕེ་ཤན་འདི་འོས་ད་ཆེན་པོ་ཆགས་བསྡད་ཡོད་རེད་ཡ། འོ་འདི་རེད། ཨ་ནི་སི་ཀེམ་ག་འདྲ་ཆགས་ཡོད་ལབ་ན་ད་ར། ད་དེང་སང་ད་བཙོང་ཡ་མང་ཆེ་ཡོད་ར། འདི་རེད། ག་ལབ་དགོས་རེད། ཨོན་ལན་རང་ར། ད་ཨོན་ལན་ལ་མི་གདོང་པ་མཐོང་མེད། འོ་འདི་གི་ག་ཆགས་ཡོད་ལབ་ན་ད་ར། ད་ངེད་ཀྱིས་ད་ལྟ་བོད་པ་དེ་ཚོར་ག་ལབ་ཡིན་ལབ་ན་ད་ར། བོད་པ་གིས་བོད་པ་ཉོས་ན་ད་ར། ལས་སླ་བོ་རེད་བསམ་གི་འདུག་ར། ཨ་ནི་ཡིད་ཆེས་སླེབས་ཀྱི་རེད་བསམ་གི་འདུག་ར། ད་བོད་པ་གིས་རྒྱ་གར་ཉོ་ག་བྱེད་ན་ད་ར། རྒྱ་གར་མི་འབོར་གང་ཆེན་པོ་རེད་ད། ཨ་ནི་ཨོན་ལན་བི་ཛི་ནེ་སི་ག་དུས་ཡིན་ནའི་ར་མི་གདོང་པ་སྟོན་ཡོང་མ་རེད། ཨ་ནི་མི་གདོང་པ་སྟོན་ནའི་ར་ད་རྒྱ་གར་ག་འདྲ་ཆེན་པོ་རེད། ཚད་ག་ལ་ཧ་གོ་ར། ད་གལ་སྲིད་བོད་པ་བོད་པ་ཉོ་ག་བྱེད་ན་ད་ར། ད་ང་འགྲོ་ཡིན་ན་ད་ར་ཧོན་སུར་དེ་ངེར་ད་བོད་པ་གཅིག་གི་རོགས་པ་འགྲོ་གཅིག་ད་ཧོན་སུར་ལབ་ན་ད་ཨ་དེ་རོགས་པ་འགྲོ་གཅིག་ནི་སུ་ཡིན་ན་ཚད་འདུག་ར། ལམ་སང་ངོ་ཤེས། ད་གལ་སྲིད་ངས་རོགས་སི་ཀེམ་བྱེད་ན་ད་ར། ད་ང་འགྲོ་ཡིན་ན་བསྡད་ས་ཚང་མ་ཧ་གོ་རེད། ཧོན་སུར་རེད། ཚང་མ་ཧ་གོ་གོ་ར། ད་གལ་སྲིད་ང་ཚོ་འགྲོ་ཉོས་ན་ག་རན་ཊི་ཡོད་ར། 100%། ད་གལ་སྲིད་རྒྱ་གར་ཡིན་ན་ཁོ་ཡི་ཁ་སི་ཀེམ་བྱེད་ག་བྱེད་ན་ར་ག་འདྲ་ག་འདྲ་ཚད་ག་འགྲོ་ཡིན་ད། དེ་ལས། འོ་དེ་ཚེ་ཕོན་ཁོ་ཚོ་གི་གཅིག་ལ་ཕོན་བཏང་དུས་ལ་ཕོན་ཅ་མ་བཀྱག་ཡ་བྱེད་ཡ་འགྲོ་ད། རེད། བི་ལོག་བཏང་ཡ་འགྲོ་ད། ད་ཚེ་ད་ཅང་སོ་ར་ཡོད་མ་རེད། ཅང་སོ་མ་རེད། འདི་ག་ལ་སའི་བར་ཀ་རའིམ་ནས་ག་ཚོད་ད། ཊ་རའི་བྱེད་པ། ཊ་རའི་བྱེད་ནས་ད་རག་ཡ་དཀའ་ལས་ཁག་པོ་ཞིག་རེད། ཡ། ང་ཚོ་རོགས་པ་ཡིན་མང་པོ་བྱེད་འདུག་ར། ཨ་ནི་སའི་བར་ཀ་རའིམ་བྷ་རན་ཆི་གི་ཡོད་ར། ག་ཚོད་ད་ཐབས་ལམ་བྱེད་ནས་ད་འདི་ཚོ་ད་ཨའི་ཌེན་ཊི་ཕའི་བྱེད་ཡོད་དཀའ་ལས་ཁག་པོ་རེད། ཡ་ད་མི་འདི་ཚོ་ཁ་ཤས་འབུམ་གཅིག་ཤོར་ཡ་འགྲོ་ད། ཧང་གོ་འདི་འདྲ་འདུག་ཡ། ཨ་ནི་ཁ་ཤས་འདི་འདྲ་འདུག་ཡ། ཧང་གོ་གཅིག་གཉིས་གསུམ་ལྔ་ཟེར་ན་འབུམ་གཅིག་བརྒལ་འགྲོ་འདུག་ཡ། རེད། ཧང་གོ་དེང་སང་ཨོ་རི་ཇི་ནལ་འདི་ཚོ་མང་ཆེ་ད་པ་རའི་སི་རེན་ཇི་ཡོད་ར། ག་འདྲ་ལབ་ན་ད་ར་སྒོར་མོ་8000 10,000སི་ཊར་ཊི་རེད། འབུམ་10 15ནས་ཨེ་འདྲ་འགྲོ་གི་ཡོད་ད། པ་རའི་སི་རེན་ཇི་ལ་འོ་ད། ད་ངས་གཅིག་སྤུ་གུ་འདི་ཚོ་ང་ཚོ་སྤུ་གུ་འདི་ཚོ་ལོ་ཆུང་བ་ཚོ་སི་ཀེམ་ག་འདྲ་ཆགས་ཡོད་བསམ་གི་འདུག་ངའི་བསམ་པ་ལ་ལས་ད། ཁོ་ཚོ་གིས་དེང་སང་ཕོ་ལོ་ཝར་སི་ཡོད་ལྟ་གི་འདུག་རེད་རེད་རེད། ཨིན་སི་ཊ་གྷ་རམ་ཕོ་ལོ་ཝར་སི་ད་ཝའོ་འདི་ད་ལེ་ཇིཊ་ཡིན་ས་ལ་ཅིག་ཡོད། ཝ་འདི་ད་ཨོ་རི་ཇི་ནལ་ཡིན་ས་རུ། ཁ་ལན་ཕོ་ལོ་ཝར་སི་ཡོད་མང་པོ་འདུག་ཨ་ལ་ཇོ་ཡ། རེད་རེད། འདི་ལ་བེ་སིན་ང་ཡ་ཇོ་ཡ་མིག་བཙུམ་ང་ཡོད་དོ། ང་རོ་ཨ་ཙི་འདི་ནེག་ས། जिस नंबर पे फोन करे वो मौजूद नहीं है ལབ་དོ། དུ་དུ་མི་དེ་འབུམ་མིན་སོ་རི། 20,000 30ཆེ་ན་འདུག་ས་ད་ཅུ་ག་བ་ཚེ་ག་འགྲོ་ཡ། རེད། ཚ་སོ། ད་བོད་པ་ཚོ་ནི་སྔ་བ་ཡིན་ན་ཁེ་བཟང་ག་ཡོད་རེད། ཁེ་ཕན་ག་ཡོད་རེད། ཁོ་ཧུན་སུར་རེད། ད་སུ་འགྲོ་ཡིན་ནའི་ལོ་འཁོར་དང་ངའི་བོད་པ། དེ་ག་རང་རྒྱ་གར་ནང་ལོ་ལམ་སང་བོད་པ་ཉུང་ཉུང་མ་ཟད་མ་ལམ་སང་ཚེ་ཆོས་ཀྱི་གལ་སྲིད་ཅིག་ཌི་ཕེག་ཊི་ཆགས་པ་ཡིན་ནའི། རེད་རེད། ར་ཅིག་ཡང་ན་རྒྱུ་འགྲོ་རེད་དེ་ཡོད་ནའི་ཅིག་རེད་དེ་ཡོད་ལམ་སང་སྐད་ཆ་དྲིས་ཡོད་རེད། ཕོན་རྒྱག་ཡོད་ལམ་སང་སྐད་ཆ་བཤད་ཡོད་རེད། གལ་སྲིད་ཕོན་མ་འགྲོ་ན་ཡི་ནང་ད་ཚང་མ་ཧ་གོ་གོ་བར་བོད་པ་ནང་ལོ་ད་བསྟན་འཛིན་གོ་བ་ལ་ཚང་མ་ངོ་ཤེས་འགྲོ་རང་། རེད། འོ་དེ་འགྲོ་རོགས་ད་འོ་དེ་འདྲ་འགྲོ་ཁྱོད་རང་ཚོ་ཁུ་ཅི་ད་ལོ་གསར་ལ་འོ་དེ་འདྲ་སི་ཀེམ་མ་ཆགས་རོགས་བྱེད་རོགས། རེད། མང་པོ་ཆགས་ཀྱི་འདུག་དེ་ག་10,000 20 30དེ་ག་ཆུ་ནང་འཛུལ་འགྲོ་རེད། དེ་ལས་ད་ཁྱོད་རང་ཚོ་བོད་པ་སྤུ་གུ་འདུག་ད་ལྟ་བོད་པ་སྤུ་གུ་ཁོ་རོགས་བྱེད་ད་དུང་གཞན་པ་བི་ཡོད་རེད་འགྲོ་རོགས། རེད། རི་སེ་ལ་དེ་འདྲ་ཡོད་རེད། ད་དེ་ཚོ་སོ་སོ་ཧང་གོ་ཅོ་ཡིས་བྱེད་ལྟ་རོགས་ཡ། རེད། འབྲེལ་བ་བྱེད་ཁ་ཐུག་ཕོན་བཏང་མེ་སེ་ཇི་བཏང་ད་དུང་བི་ཌི་ཡོ་ཀོལ་བྱེད་བི་ཌི་ཡོ་ཀོལ་བྱེད། རེད། རོགས་ཡ། གལ་སྲིད་ཡང་ཁ་ལོ་རང་པར་ཊི་ཀུ་ལར་ཧམ་གོ་འགྲོ་ཞིག་ལྟ་ཡོད་ན་དང་འོ་དེ་བཏང་བཞག་ན་ཡང་ང་ཚོས་ད་ཁ་ལོ་རེད་ཚེ་ནས་ ཚེ་ནས་བི་ཏི་རོ། ཁོང་ལམ་སང་ཁོང་ལམ་སང་ལ་བཞག་ར། ཨ་ནི་གལ་སྲིད་ཡང་པ་རའི་སི་དེ་སོ་སོ་ལ་ཡང་ད་འདོད་པ་འདུག་བསམ་ག་བྱས་ན་ཡོད་ནས་དེ་སོ་སོ་ག་བྱས་ནས་འགྲོ་ག་ར། དྲི་བ་དྲིས་ནས་འགྲོ་ག་རེད། དེང་སང་ད་མང་ཆེ་ཡང་ཕྱི་རྒྱལ་ནས་ང་ཡོད་དོ། ཕྱི་རྒྱལ་ནས་ང་ཡོད་དོ། འོ་དེ་ག་འདྲས་འགྲོ་ཡིན་ན། ད་ཕྱི་རྒྱལ་ནས་ང་ཡོད་དོ། ད་ལྟ་ཀོ་ལི་ཊི་དེ་ཚོ་ཚང་མ་གཅིག་པ་གཅིག་རྐྱང་རེད། ད་བསམ་བློ་བཏང་ན་རེད། ད་གཅིག་པ་གཅིག་རྐྱང་རེད་ཡ། གཅིག་པ་གཅིག་རྐྱང་རེད། ད་ཁོང་ཚོས་ག་བསམ་གི་འདུག་ཀོ་ལི་ཊི་བད་སྐོར་ཕྱི་རྒྱལ་ཞིག་ཡག་ག་རེད་བསམ་གི་འདུག་བསམ་བློ་བཏང་ན་གཅིག་པ་རེད་ཡོད་ར། སོ་ཁོ་ག་ལ་འོ་རེད། ད་ལྟ་ང་ཚོ་རྒྱ་གར་གྱི་ད་ལྟ་ཨོ་རི་ཇི་ནལ་དེ་ཚོ་བཙོང་གི་འདུག་ཡ། དེ་ཚོ་ད་ཕྱི་རྒྱལ་ག་ཅིག་ཧང་གོ་ཡིན་ཡང་གཅིག་པ་གཅིག་རྐྱང་རེད། ཀོ་ལི་ཊི་ཚང་མ་གཅིག་པ་གཅིག་རྐྱང་རེད། རེད་རོ་ཡ། རེད་རེད་རེད། དེ་ནི། ཨ་ནི་ད་ངས་ག་ལ་འོ་རེད། གལ་སྲིད་ང་ཚོ་དེ་ནས་གལ་སྲིད་ག་ལ་འོ་རེད། བོད་པ་མང་པོ་འདུག་ཡ། ད་ག་ལ་འོ་རེད། གོང་དེ་ག་ལ་འོ་རེད། ཕ་གི་ལ་ཁེ་ཡོད་རེད་བསམ་ཡ་ཞོར་ར། བསམ་བློ་བཏང་ན་རེད་ད་ར་ཕྱི་རྒྱལ་ལ་མར་ཀེཊ་ཆེ་ཡོད་རེད་ད། ཨ་ནི་གོང་དེ་ཡོ། དེ་ཕྱི་ནས་འགྲིག་གོ་རེད་ད་ག་ལ་འོ་རེད། ཅེག་བྱས་ནས་འགྲོ་གོ་རེད། ཕ་གི་ལ་གོང་ཆེ་འདུག་ཡ། ང་ཚོ་དེ་ནས་གོང་ཆེ་འདུག་ད་ད་ར་མཚམས་མཚམས་ང་དེ་ནས་ཉོས་ནས་ར་ཕྱི་རྒྱལ་ཁྱེར་ལུག་ངེས་ཡོད། ག་ན་ན་སྡེ་བ་ལ་གོང་ཁེ་མར་ཀེཊ་གོང་ཁེ་འདུག་ལ་ཉོས་ར། ད་འོང་དེར། ཡ་འོ་དེ་འདྲ་ཆགས་ཡོད་དོ། ཁ་ཤས་ཨ་ཚ་ཁ་ཤས་འདི་འདུག་ཡ། ང་སྤུན་ཀྱག་ཕ་ཡོད་ཅིག་ཅིག་ཅིག་ལ་ནས་ཨ་ནི་ང་འུ་འདུག་ཡ། ད་ཁོ་ཚོ་ག་ལ་འོ་རེད། གལ་སྲིད་རྒྱ་གར་ནས་ཉོས་ནས་ཀོ་ལི་ཊི་གཅིག་པ་རེད་ཡ། ད་ཁོ་ཚོ་ལས་ཅིག་བེག་ཅིག་གོ་ཐེ་བས་བཟོས་ཡ་ཅོ་ག་ལ་འོ་རེད། ད་གཞན་པ་ཉོ་ར་ཅ་ལག་རྙིང་པ་གཞན་པ་ཁྱེར་ར་ཞིག་རྒྱ་གར་ལ། དེ་དེ་རྒྱ་གར་ལ་རག་གོ་ཁྱོད་རང་ཚོ་མིག་མདུན་གོ་ར་ལ། རེད་རེད། དེང་སང་ཨོན་ལའིན་ནས་ན་ཁྱོད་རང་ཧ་གོ་ར། ད་ཨོན་ལའིན་ག་བ་ང་རེད། ད་ང་འགྲོ་ཡིན་ནས་ཊི་ཤར་ཊི་ཨོན་ལའིན་བཙོང་གོ་རེད། གཅིག་པ་གཅིག་རྐྱང་རེད། ང་ད་ལ་བོད་པ་ཚོ་ང་གོ་རེད་ཡིད་ཆེས་ཡོད་རོགས། ད་མེན་དེ་ག་རང་རེད། ཁྱོད་ཚོ་ལ་ཧ་ག་ར་ད་རྒྱ་གར་ལ་ཞི་དམ་དེ་དེ་མ་བྱེད་རོགས་བྱེད་ལ་རོ། ད་ད་ལྟ་གཅིག་ལབ་རོགས། ཁྱོད་ཚོ་ད་ག་ཚོད་བོད་བུ་དང་བུ་མོ་དེ་ཚོ་གང་ས་ད་ཧང་གོ་དེ་ཚོ་ཁ་ཤས་འདུག་ཨ་དེ་ད་སྤུ་བ་ཞིག་ལས་ད་ཨ་དེ་རྫུན་མ་རེད་འགྲོ་རེད། ཁ་ཤས་དེ་དངོས་གནས་ལས་ད་རྫུན་མ་དངོས་གནས་ག་འདྲས་ལྟ་དགོས་མིན་དེ་ཁོ་རང་གིས་འགྲེལ་བཤད་རྒྱག་གི་རེད། ཁྱོད་རང་ཚོ་ད་ཡག་པོ་བྱེད་ཉན་རོགས་བྱེད་རོགས། ད་ག་ལ་འོ་རེད། ཇུ་ཏ་ལྟ་དེ་ངས་བརྗོད་ར། ད་ང་ཚོ་འགྲོ་ཡིན་ན་ད་ལྟ་དེ་ངས་ཡིན་ན་ད་ར་ཁོང་ཚོ་སི་ཊི་ཅིང་ད་ད་མང་པོ་ལྟ་ཡོད་རེད། ད་ཁོང་ཚོ་ག་ཅི་ཡོད་ར་ན་ག་ཅི་ཇོར་ཌན་འགྲོ་ཡིན་ན་ཇོར་ཌན་གི་ཤུ་ད་ཡོད་ར། ཨ་ནི་དྲི་མ་ད་མང་པོ་ཡོད་རེད། ད་མི་ག་ལ་འོ་རེད། འདི་ཧ་མ་ཇུ་ཏ་ལ་ཇུ་ཏ་ལ་ཧ་མ་ཞེ་དྲག་ཧ་མ་གོ་ཡིན་ཡོད་ར། དེ་ཚོ་ག་འདྲ་བྱས་ན་ན་ད་ར་དེང་སང་ཅེག་ཨེབ་མང་པོ་རེད། ཅེག་ཨེབ་ལབ་ཡོད་རེད། འོ་འདི་ཌའུན་ལོཌ་བྱས། ཨ་ནི་འདི་ལ་སྒོར་མོ་200 250 300སྤྲད་ན་ད་ར། ཨ་ནི་པར་ཨེང་གལ་པར་ཨེང་གལ་ག་འདྲ་ག་འདྲ་རྒྱབ་ཁོ་ཚོ་ཡི་ལབ་རེད་ར། དེ་རྒྱབ་ཨ་ནི་སྐར་མ་10 15ནས་རི་ཛལ་ཊི་པ་སི་ཡིན་ན་ད་ར་ཨོ་རི་ཇི་ནལ་རེད། ནོཊ་པ་སི་ཡིན་ན་ཌུབ་ལི་ཀེ་ཊི། འོ་འདི་ག་རང་རེད་ད། ཨ་ལས། སོ་མི་ཁ་ཤས་འདྲ་ཕྱིན་འགྲོ་གི་རེད། ཁོ་ཚོ་མ་ཉོ་སྔོན་ནས་མི་དེ་ཚོ་གི་ཨིན་སི་ཊ་གྷ་རམ་དུ་ཨ་ནི་པར་རྒྱབ། ཕ་དང་ཡང་ཁ་ཤས་དེ་བྱེད་འགྲོ་ར། ཡང་སི་ཀེམ་བྱེད་མཁན་ད་སི་ཀེམ་ག་བ་ཡིན་ནའི་བྱེད་ཤེས་རོ། སི་ཀེམ་ད་དཀའ་ལས་ཁག་པོ་རེད། ད་ག་འོར་ཐུང་མ་རེད། ད་འོ་དེ་ལ་འོར་ག་བ་ཡིན་ནའི་ཅུ་ཅེག་ཅུ་གར་ཕྱིན་ནས་མ་ཕྱིན་ནས་ཡོད། ཅེག་བྱེད་སྟངས་སི་ཊལ་དེ་ག་རང་རེད་ལ་སོ། ད་ག་ར་ཅེག་ཅེག་ཨེབ་རོ། ཅེག་ཅེག་ཨེབ་རེད། ཅེག་ཅེག་ཨེབ་ལ་ཞིག་ཏོ་འོ་དེ་སོང་ན་རྗེས་ལ་ལྟ་རོ། སོ་སོ་ཧང་གོ་སོ་སོ་ཧང་གོ་ཉོ་ས་གི་དེ་འདྲ་ཡོད་ནས་བི་ལྟ་རོ། ཅེག་བྱེད་པ་སི་ཆ་ཡོད་དུ་མི་འདུག་རོ་ཡ། འོ་དེ་འདྲ་རེད། ད་ཁྱོད་ལྟ་ཨོ་རི་ཇི་ནལ་ད་ཌུབ་ལི་ཀེ་ཊི་ལྟ་སྟངས་དེ་ཁྱོད་རང་ཚོ་ཁོ་གི་ལ་སོ་ཚེ་རིང་གི་དེ་ག་རང་རེད། འདི་གཅིག་ལབ་སོང་། དེང་སང་ དེ་ཉོས་དུས་ལ་ང་ཧ་གོ་སོང་། ཧང་གོ་དེ་ཚོ་ཁ་ཤས་དང་པོ་ཉོ་དུས་ག་ལ་15000་ཟེར་འདྲ་བོ་བྱས་ཉོས་འདུག་རེད་རེད་རེད། 15000་ཟེར། ཧབ་ད་ང་ཚོ་རྗེས་ལ་ཨོ་ཁེ་ད་ང་ཏིས་རྗེས་ལ་མངགས་དགོས་བསམ་རྗེས་གཅིག་ད་20000་ཆགས་འགྲོ་འདུག་རེད་རེད། འོ་དེ་འདྲ་འོ་དེ་ཚོ་ཧང་གོ་དེ་པ་རའི་སི་དེ་འདྲ་ག་འདྲ་ཆགས་གོ། ད་འདི་ཡོད་ར། མེན་ད་འདི་ར་demand and supply རེད། ད་ནའི་ཀི་གི་སབ་ལའི་མང་པོ་བྱེད་དུས་རེད་ད། ཨ་ནི་ད་མར་ཆག་གོ་གོང་ཇུ་ད་ལས་ཞུ་ད་གོང་མར་ཆག་ཡོད་དཀོན་པོ་རེད། ད་བསམ་བློ་བཏང་ན་ད་ར། ད་གོང་ཡར་འཕར་ཡ་མ་ཤེས་ཡོད་མ་རེད། ག་ན་ན་མི་ཚང་མ་ཇུ་ད་གྱོན་གི་རེད། ད་ནི་གལ་སྲིད་ནའི་ཀི་གི་སབ་ལའི་མ་བྱེད་ན་ད་ར། ད་ཉུང་ཉུང་ཉུང་འགྲོ་ར། ཉུང་ཉུང་ཉུང་འགྲོ་ག་བྱེད་ན་ད་ཌི་མཱནཌ་ཡར་འཕར་གི་རེད། འཕར་གི་རེད། ཨ་ནི་གོང་ཡར་འཕར་བྱས་ཤག་ད་ཇོར་ཌན་4་འདི་ཚོ་ཡོད། ཁོ་ཚོས་མར་བཏོན་མ་རེད། ད་རི་སི་ཊོག་མང་པོ་བྱེད་ཀྱི་མ་རེད། རི་སི་ཊོག་མང་པོ་མ་བྱེད་དུས་ར་ད་གོང་ཡར་འཕར་ཡ་མ་ཤེས་ཡོད་མ་རེད། འོ་དེ་འདྲ་རེད། ལི་མི་ཊེཌ་བཟོས་བཞག་ཇོ། རེད། ཨ་ནི་ལོ་གཅིག་གཉིས་མ་བཏོན་བཞག་བཞག་ར། ཇོར་ཌན་ག་ཅིག་པོ་ལི་སི་འོ་དེ་ག་རང་ད་ལི་མི་ཊེཌ་བཟོས། ཁ་ཤས་ཤིག་བཏོན་མི་གལ་སྲིད་མི་10་ཡོད་ན་ད་ཁོ་ཚོས་གསུམ་བཞི་མ་ཤེས་བཏོན་གི་མ་རེད། ད་ཨེག་ཛམ་པལ་ལ་ཡོད་ད། མི་10་ཡོད་ན་མི་གསུམ་བཞི་མ་ཤེས་བཏོན་གི་མ་རེད། མི་10་ནས་མི་དྲུག་གི་ཧམ་གོ་འདོད་པ་ཡོད་ར། ད་འཚང་ཁ་རྒྱག་ར། ད་འཚང་ཁ་རྒྱག་ར། གོང་འཕར་འགྲོ་རེད། གོང་སུས་ཆེ་སྤྲད་ན་འོ་དེ་ག་རང་རག་འགྲོ་གི་ར་ཧང་གོ་དེ། ད་འོ་དེ་ག་རང་ད་ངས་ཁྱོད་ཚོ་ད་ལྟ་དེ་ད་ལོ་གསར་སླེབས་རེད་རེད་གཅིག་ད་ངས་འོ་དེ་བཞིན་ཁྱོད་ཚོ་ད་ཧང་གོ་ཧང་གོ་དམིགས་བསལ་ཧང་གོ་ལ་ཡོད་ད། ད་ཕྱུ་པ་ད་དེ་ཚོ་ཁྱོད་ཚོ་ག་བ་སུ་ཉོ་ས་ཧ་གོ་དེ་གོ་ར། ཧང་གོ་དེ་འདྲ་ཤོ་པིང་བྱས་ན་ཚེ་རིང་_astro ཨིན་སི་ཊ་གྷ་རམ་དེ་ངས་དེ་བཞག་ཤོག་ར། རེད་རེད། ཁྱོད་རང་འོ་དེ་ལ། sneaker_astro། ག་འདྲ་རེད། སི་ནི་ཀར། sneaker_astro། sneaker_astro། འོ་འདི་ལ་ཁྱོད་ཚོ་འབྲེལ་བ་བྱེད་རོགས། ངས་དེར་བཞག་ཤོག་ཕོན་ནམ་བར་ཝ་ཊི་སེབ་ནམ་བར་དང་ཚང་མ་ངས་དེར་བཞག་ཤོག་ར། ཁྱོད་ཚོ་པར་འདི་འདི་ནང་སི་ཀི་རིན་ཤོཊ་བྱེད། ཨ་ནི་ཁོ་རང་ག་ཅིག་QR ཀོཌ་ཡོད་ར། ཌའི་རེག་ཁོ་ར་འདི་ཨིན་སི་ཊ་གྷ་རམ་པེཇ་ནང་འགྲོ་ཤོག་ར། ཁྱོད་ཚོ་ཧང་གོ་ལྟ། ཨ་ནི་ཧམ་གོ་བྱོས་ར། ང་ཚོ་ག་ཅིག་གོང་བྱོས་ར། ད་ཀམ་པེར་བྱེད་ན་ར་རྒྱ་གར་མཉམ་ཀམ་པེར་བྱེད་ན་བད་ཁོ་ར་གོང་ཁེ་ཡ་ལས་ཅོ། ཨ་ནི་བད་ཁོ་ར་མིན་ཚེ་ཡོ་སྒོར་མོ་ཁོ་ཚོས་གལ་སྲིད་30000་བཙོང་ཡོད་ན་ང་ཚོ་ལས་26000་7དེ་བ་ཡ་3000་4000་སྐོར་ར་གོང་ཁེ་ཡ་ར་བ་ར། ད་depends on ཇུ་ཏ་ར། ཨ་ལེ་ཨ་ལེ་ཨ་ལེ། ད་འོ་དེ་ཁྱོད་ཚོ་ད་ཁྱོད་རང་ཚོ་ཡ་ཆེ་མ་ཆེ་ཁྱོད་ཚོ་རྒྱ་གར་ཚོ་ང་ན་མགོ་སྟོང་མ་ཚོ་ཟས་མི་འདུག་ཕྱི་རོགས་ཚོ་ར། ང་ཚོ་བོད་པ་རྩ་ནས་སྔ་རོགས་བྱེད་རོགས། ཨ་ནི་ཁོ་རང་འགྲོ་ཡིན་ནས་ད་ལོ་བི་ཆུང་ཆུང་རེད། ཨ་ནི་ཅིག་ཡོད་ར། ད་ང་ཚོ་ཡིན་ནས་ཅིག་ཊི་ཤར་འགྲོ་ཚོང་ཁོ་ཡིན་ན་ཧང་གོ་འགྲོ་ཚོང་། ད་ང་ཚོ་བོད་པ་ཕར་ཚུར་སབ་པོར་བྱེད་རོགས། ཧང་གོ་ཉོ་ཡ་ད་ཡོད་ར། ད་སོ་སོ་གདམ་ས་ས་ཆ་སོ་སོ་གདམ་མ་གདམ་དེ་ཕར་ཚུར་ལག་པ་ཡོད་ར། དེ་ང་རང་ཚོ་བོད་པ་ཡ་བོད་པ་ལ་གདམ་སོང་ན་ང་ཚོ་བོད་པ་སྤུ་ཡིན་ནས་ཡར་རྒྱས་འགྲོ་ར། ནེག་སི་ཊའིམ་འདི་ལས་ཆེར་འགྲོ། འདི་ལས་ཆེར་ཆེར་ཆེར། ཡག་པོ་ཆགས་ཡོད་ར། འོ་དེ་ལ་ད་རྒྱ་གར་ལ་ཁྱོད་རང་ཚོ་ག་ཚད་སྒོར་མོ་ག་ཚད་སྤྲད་ནས་རྒྱ་གར་ཁྱོད་རང་ཚོ་ངོ་ཤེས་ཀྱི་མ་རེད་ཨ། བྱུང་མ་སི་ཀེམ་ཆ་ནས་ཇུས་སི་ཀེམ་ཆ་ནས་ཇུས་ཐུག་མ་རེད། ཁྱོད་ཚོ་ཇུས་ཐུག་མ་རེད། ག་ཅི་ག་ཅི་རག་ཡོད་མ་རེད་ཡ། དེ་ལས་ཨེག་ས་སོ་སོ་བོད་པ་སྤུ་ལ་རང་སབ་པོར་བྱེད་རོགས་བྱེད་ལ་ཡ་ར། ང་ཚོ་ཁ་ཤས་ཅིག་ཡོད་རེད། ད་ཁོ་འགྲོ་ཡིན་ན་འདི་སྔོན་དེ་ལ་རེད། ད་སྔོན་དེ་ལ་ཁོ་ལ་ཧང་གོ་ག་རེ་ཇོར་ཌན། མ་རེད། ཀོཌ་པར་པལ་ཌང་ལོ་ཌང་རེད། ཇོར་ཌན་ཌང་། ནའི་ཀི་ཌང་། ནའི་ཀི་ཌང་ལ་ཡོད་རེད། ད་ཧང་གོ་ཅིག་རེད། འོ་དེ་ཁོ་ལག་པ་ལ་རག་བསྡད་ཡོད་རེད་ཡ། དེ་སྔོན་ནས་ཁོས་མང་པོ་ཅིག་ཉོས་ཡོད་རེད། དུ་དུ་མི་དེ་མར་ཀེཊ་ནང་ལོགས་ལ་སླེབས་ཡོད་མ་རེད། ད་མར་ཀེཊ་ནང་ལོགས་སླེབས་ཡོད་མ་རེད། མ་ཏ་ལབ་ག་ལ་འོ་ལབ་ན་ཚོང་ཁང་ནང་ལོགས་ལ་སླེབས་ཡོད་མ་རེད་ལབ་འོ་རེད་ཡ། ཡང་ན་འཛམ་གླིང་ནང་ལ་ད་སླེབས་ཚར་ད། ཚོང་ཁང་ནང་ལོགས་སླེབས་ཡོད་མ་རེད། འོ་དེ་མ་སླེབས་སྔོན་ནས་ཁོ་ལག་པར་རག་ཡོད། ད་མི་འགའ་ཤས་ཀྱིས་ཁོ་ཚ་ལ་ག་འདྲས་རེད་ག་འདྲས་སླེབས་རེད་ལབ་ནས་སྐད་ཆ་དྲི་བ་དེ་འདྲ་འདུག་ཡ། ད་འོ་དེ་ཁོ་རང་གཅིག་འགྲེལ་བཤད་རྒྱག་རོགས་བྱེད་ད་ལན་ཡ་རོ། འོ་དེ་ག་འདྲས་འགྲོ། ད་ནའི་ཀི་གི་མར་ཀེ་ཊིང་ད་ང་ཚོ་ཡི་ལབ་ཐུབ་མ་རེད། ཁོ་ཚོ་ཡི་ག་འདྲས་བྱེད་ཀྱི་ཡོད་མེད་ཡོད་ར། ད་ཁོ་ཚོ་ཡི་ཇུ་ཏ་མཚམས་མཚམས་ད་ཧའིབ་འགྲོ་ཡ་བྱེད་དུས་ར། ཁོ་ཚོ་ཡི་སྔོན་ལ་དེ་ཞིག་སྟོན། འོ་དེ་ག་ལ་འོ་ལབ་ན་ཨིན་ཇི་ཚིག་ཡོད་ར། ཨར་ལི་པེ་ཡར་ལབ་འོ་ད། ཨར་ལི་པེ་ཡར་ལབ་ན་ད་ཇུ་ཏ་ག་ཅིག་ད་དེ་ཚོ་ཚིག་འགྲོ་རེད། སྔོན་ནས་ལས། ད་ཇུ་ཏ་རང་ལ་ཡོད་སྤེ་སི་ཕིག་ཌེ་ཊི་ཡོད། ཇུ་ཏ་རི་ལིས་ཌེ་ཊི་འགྲོ་ཤོར། ད་ཇུ་ཏ་ག་ཅིག་རི་ལིས་ཌེ་ཊི་ལབ་ན་ད་ད་རིང་ཇུ་ཏ་གཅིག་ཐོན་གྱི་ཡོད་ན་ད་ཇུ་ཏ་འདི་ཡོད་སྒོ་ནས་ཐོན་ཡ་ཅན་སི་མེད་སྐྱོ་རོ་ཡོད་ར། ད་ཅན་སི་ཡོད་ཡོད་ད་ར་རི་སི་ཊོག་ལ་ད་ཡང་འདི་ལ་ཚིག་ཡོད་ར། འདི་རི་སི་ཊོག་ལ་འོ་ར། ད་ཇུ་ཏ་གཅིག་གཅིག་ལ་ཡོད་ཌེ་ཊི་གཅིག་གཅིག་ཐོན་ཡ་ཡོད་ར། ཌེ་ཊི་གཅིག་གཅིག་ཡོད་ར། འོ་འདི་འགྲོ་རེད། འདི་འདི་མ་ཐོན་སྔོན་ལ་ང་ཚོ་ལ་རག་ར་ཡ། འོ་འདི་ལ་ཁ་ལ་འོ་ར་ཨར་ལི་པེ་ཡར་ལ་འོ་ར། ཨོ་ཁེ། ད་འདི་ཡིན་ཡ་ད་ནའི་ཀི་གི་མར་ཀེ་ཊིང་ག་འདྲ་བྱེད་ཡོད་མེད་ཧ་གོ་མ་ར། ད་འདི་འདི་འགྲོ་རེད། ང་ཚོ་མུ་བི་འཁྲབ་གི་འདུག་མུ་བི་འཁྲབ་དུས་ག་ལ་ཊི་ཛར་ལ་བྱེད་བ། འོ་འདི་འདྲ་ཊེབ་འགྲོ་ལ་ནས་འདི་སྐོར་ད། ད་ཁོ་ཚོ་རི་སེ་ལར་རོ། ད་དེ་བཞིན་རི་སེ་ལར་མང་པོ་ཅིག་ཡོད་དུས་ག་ལ་ཁོ་ཚོ་རྩ་ལ་ཡོད་ཏི་ཞིག་ཝིན་ཌོ་ཏི་ཞིག་སྒོ་ཕྱེ། ནང་སྒོ་ཏི་ཞིག་ཕྱེ་ཇུ་ཏ་གང་ག་ཞིག་ཤར་ཤེས་ཅོ། ཕ་ཚོ་གི་ཌའི་རེག་ཁོ་རོ་ཐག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 ་ཉ་རིག་ཉོ་རོ། ཉོ་ཆེ་འདི་འདི་རོ། ད་འོ་དེ་འགྲོ། ད་ང་ཚོ་པིག་ཅར་ཡིན་ནས་པིག་ཅར་གང་ས་མ་ཊི་ཛར་ཞིག་སྟོན་གི་རོ། ད་ཌེ་ཊི་ད་ག་དུས་སླེབས་པའི་མིག་གི་མ་ལ་པབ་ལིག་ལི་མིག་ལ་མཐོང་བསྡད་ཅོ། འོ་དེ་འགྲོ་རེད། ད་སྦག་སྦག་ཡིན་ནས་ཚང་མ་འདི་རེད། ད་ཊི་ཛར་བྱས་ཅོ་ཊིས་བྱས་ཅོ། འོ་དེ་འདྲ་འགྲོ་བོ་ཕྱིན་ནས་སླེབས་གོ་རེད་ལ། འོ་དེ་ཁོ་ཚོ་བ་ཅིག་རྫུན་མ་རེད་ལབ་གོ་མ་རེད། ད་འོ་དེ་ཧང་གོ་སྔོན་ནས་ཁོ་ཚོ་རྩ་སླེབས། ཁོ་ཚོ་རྩ་ལ་ང་ཚོ་ནས་སྔོན་ལ་ཁོ་ཚོ་རྩ་སླེབས་གོ། རི་ལིས་ཌེ་ཊི་མ་ལེན་ངེས་ལ་ལི་ཅི་ད་འོ་དེ་ལ་ཨར་ལི་པེ་ཡར་ལབ་གོ་རེད་ཡ། འོ་དེ་ལ་ད་ཁོ་ཚོ་རྩ་ལ་ག་ཅིག་སླེབས་གོ་ལབ་ན་ཁོ་ཚོ་རི་སེ་ལར་ཆགས་བསྡད་ཡོད་རེད་ཡ། ཐོག་ཁ་ལ་འབྲེལ་བ་ཡོད་རེད། དེ་ཁོ་རང་ཚོ་ཧང་གོ་དེ་རག་གོ། རེད་རེད། ད་ང་ཚོ་འགྲོ་གཅིག་གང་ཊྲའི་བྱེད་དང་ང་ཚོ་འགྲོ་ལ་རག་ཡི་ཁོ་ར་མ་རེད། མི་མང་ཆེ་འདི་སྐད་ཆ་དྲིས་ཤོག་ད་སི་ཊོར་ལ་རག་གི་མི་འདུག་ལབ་ཤོག་ཇོར་ཌན་འདི་ཚོ། ད་ཇོར་ཌན་རག་གོ་ད་དེ་ཚོ་ལ་རི་སེལ་ཡོད་མ་རེད་ད། ཡ། ད་ཡོད་རྒྱུ་དེ་ཚོ་པུ་ར་རྫོགས་ཚར་ད། ལམ་སང་འོ་ར་ག་ནས་ན་མེ་ནེ་ཇར་གི་ཡོད་ར་ཁབ་ཏུ། རི་སེ་ལར་དེ་ཚོ་འབྲེལ་བ་ཆགས། འབྲེལ་བ་བྱེད་ཤེས་རེད་ཡ་སུ་ཡིན་ན་སུ་ཡིན། ད་འོ་དེ་དུས་སྐབས་ལ་ཁྱོད་རང་ཚོ་གི་རྒྱ་གར་དེ་འདྲ་རྩ་ནས་ཉོ་ཡིན་ན་གོང་དཔེ་ཆེན་པོ་ཅིག་རེད། བོད་པ་རྩར་ཉོ་ཡིན་ན་ཁོས་ལབ་པ་ན་ཤི་རེད་སྒོར་མོ་2000་3000་གོང་ཁེ་ཡ་ར་ཡོད་ཁྱོད་རང་ཚོ་ལ་འོ་དེ་ལ་འོ། ད་སི་ཀི་རེཊ་ཚང་མ་གོ་མ་གོ་སྟོན་ཡ་འགྲོ་ཞིག་དོན་ཚང་མ་བི་སི་ནེ་སི་བྱེད་དགོས་སུ་རེད་ད། བྱེད་ཐུབ་མ་རེད་དེ། དེ་དཀའ་ལས་ཁག་པོ་ཞིག་ཡོད་དེ་ཡོད་བྱེད་ལ་ཡོད་ར། ལས་སླ་ཡོད་མ་རེད། ལས་སླ་ཡོད་མ་རེད་ད། དེ་དེ་ཡོད། གཅིག་པ་གཅིག་སེ་སི་ཊོག་གཅིག་པ་གཅིག་སེ་མིན་ལ་ལ་གོར་ཡོད། ད་ལྟ་ཇུ་ཏ་ད་ལྟ་ཉོ་ད་ལྟ་ད་ག་ལ་བ་རེད་ཇུ་ཏ་ག་ཅིག་རིས་ཡ་ཕར་མ་ཆག་ཅིག་ད། ད་སི་ཊོག་ཁ་ཤས་ཨེ་ནི་ཤི་ད་མ་ཁོ་ཚོ་ཁ་ཤས་མི་ཁ་ཤས་གོང་ཕར་དུ་ཉོས་གྱོང་ར་ཡོད་ད། གཅིག་པ་གཅིག་སེ་སི་ཊོག་ད་གཅིག་པ་གཅིག་སེ། ག་དུས་ཡ་ཕར་གི་ཡོད་ག་དུས་མ་ཆག་གི་ཡོད་གོ་ཚོད་མ་རེད་ཁ་ཤས་ག་མི་ང་ཡོད་ད་རོ་ག་ལ་བ་རེད་ཨིན་སི་ཊ་གྷ་རམ་ལ་སྤུ་གུ་འདི་སི་ཊར་བྱེད་ཡིན་ལ་ཡོད་ཅག་ད་འདི་ནང་པེ་ཤ་བཟོས་དགོས་བསམ་འཛུལ་ཡོད་འདུག་ང་ཚོ་ག་རེ་པེ་ཤ་བཟོས་དགོས་བསམ་འཛུལ་མ་རེད་ད་ག་ལ་བ་རེད་ང་ཚོ་ཨིན་འགྲོ་བྱེད་ཁབ་ཏུ་འཛུལ་རྒྱུ་རོ་ར། ཨ་ནི་མི་ཁ་ཤས་འདུག་སྤུ་གུ་ཆུང་ཆུང་ཡིན་ཡོད་ཀོ་ལེཇ་སྤུ་གུ་འགྲོ་མཁན་རེད་ཕར་སི་ཊི་ཡར་སེ་ཀེན་ཌི་ཡར་ད་སྐབས་དུ་ལ་མེ་སེ་ཇི་བཏང་ཡ་ཆོག་ང་ཨིན་འདི་བྱེད་ཡིན་སི་ཊོར་ལ་ཨིན་འདི་འདུག་ལབ་ཡ་ཆོག་ད་ཁོ་ཚོ་ཉོས་ཡིན་ས་ར་ད་འདི་བཙོང་མ་ཐུབ་ད་འདི་ཉོ་ཡིན་མེད་ག་ལ་ན་འདི་ལ་རི་སེལ་ཡོད་མ་རེད་རི་སེལ་མི་འདུག་ད་ཁོ་ད་བད་ཁོ་ར་ཅང་ཁོ་ར་བཙོང་ཡ་རེད་ད་སོ་སོ་གལ་སྲིད་15000་ཉོས་ན་ར་ད་7000་བརྒལ་བཙོང་ཡ་རེད་བད་ཁོ་ར་གྱོང་ར་རེད། ཕྱེད་ཀ་དེ་ག་ན་ཨེན་ཊི་རི་པོ་ཡིན་ཊི་ད་ལ་ཡོད་ད་སི་ཊོག་ལ་ཨེན་ཊི་རི་པོ་ཡིན་ཊི་ད་ཨེག་ཛིཊ་པོ་ཡིན་ཊི་ཡོད། ཨོ་ཁེ་འདི་ལོ་འདི་རེད་འོ་འདི་སྐད་ཆ་འདི། རེད་འོང་། རི་ཀོཌ་བྱེད་ཤེས་ཡོད། ཚང་མ་རི་ཀོཌ་བྱེད་ཡོད། ཨོ་ཁེ་ད་ད་ལྟ་ཁོས་ཅིག་ལབ་སོང་ད་འོ་དེ་འདིར་ད། ང་ཧང་གོ་རི་སེལ་བྱེད་ལབ་ནས་དང་པོ་སོ་སོ་ཨིང་འདི་སྐོར་ད་ལོ། ཨིང་འདི་ཨིང་ཡོད་ན་འགྲོ་སྟངས་ཤེས་ཀྱི་རེད། རེད་རེད། ར། པེ་ཤ་བཟོ་དགོས་བསམ་ལས་ཀ་བྱེད་ན་ད་ར། ཁག་པོ་གྱོང་ར་ཡ་མ་ཤི་ཡོད་མ་རེད་ལས་ཤག་པེ་ཤ་བཟོ་ནས་བཟོ་དགོས་བསམ་ནས་མ་ཡོང་རུ་བྱེད་ར། པེ་ཤན་ག་ར། གལ་སྲིད་འདི་བྱས་ན་འདོད་པ་ཡོད་རྒྱུ་སོ་སོ། འདི་བྱེད་དུས་ག་ལ་སྐྱིད་པོ་ཡོད་རྒྱུ་བྱོས་ར། པེ་ཤ་ཆང་དགོས་ས་ཆ། རེད། པེ་ཤན་ག་བ་ཡོད་ན་མི་འདས་དེ་ལ་ཁྱོད་རང་གང་འགྲོ་ཐུབ་ན་པེ་ཤ་ལ་ཡ་དེ་ལེན་དགོས། ང་པེ་ཤ་བཟོ་གི་ལ་འགྲོ་ན་མི་འདས་དེ་ཁག་པོ་ཆགས་རེད་ད། རླུང་རྟ་ཡག་པོ་དགོས་རེད་ལ་དེ་ཡ། རེད། ལོ་སི་ཆ་ངེས་ཡག་པོ་དེ་འོ། ལོ་སི་ཆ་ངེས་མང་པོ་རེད་ལ། ལོ་སི་ཆ་ངེས་མང་པོ་རེད་ཡ། མི་དེ་ཚོ་ཁ་ཤས་གུ་དོ་ཁོ་ད་ཡག་པོ་ཆེ་ར། ཁོ་ནི་ཁོ་འདྲ་བོ་མཉམ་དུ་མི་ག་ཚོད་འཚང་ཁ་བྱས་ཡོད་ཀྱི་རེད། ཁོ་གཅིག་པུ་ཡར་རྒྱས་འགྲོ་ཡོད་ཀྱི་རེད་མ་གཏོགས་ཚང་མ་ཡར་རྒྱས་འགྲོ་ཡོད་མ་རེད། འོ་དེ་འགྲོ་རེད། ཨ་ནི་འོ་རེད་ཡ་དེ་ཁྱོད་རང་ཚོ་ག་ལ་ཡ་འདུག་ལབ་ན་དེ་ལོ་གསར་ག་ཅིག་ད་ཤོ་པིང་ངས་ཅིག་ཕར་སི་ཊི་ཤོ་པིང་དེ་ང་རག་ཚར་སོང་ད་ང་ཤོ་པིང་བྱེད་དགོས་ཐུག་མ་སོང་ད་དམིགས་བསལ་ཡ། ཁོ་རང་ང་ལ་གིཕ་ཊི་བྱིན་སོང་ར་ད་ང་གཉིས་ཁོ་ག་ལ་ར་ང་གཉིས་བི་ཌི་ཡོ་དེ་མཉམ་དུ་བཟོས་ར་དེ་ཁོ་རང་ང་ལ་དེ་གིཕ་ཊི་བྱིན་ལ་ས་ནི་ཁོ་རང་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཁྱོད་རང་ཚོ་ཡིན་གཅིག་མིན་གཅིག་ཧང་གོ་ཉོ་དགོས་ཡོད་ན། Please sneaker underscore Jordan Astro ག་རེ་ག་རེ་ཡོང་འོ་དེ་ལ། Jordan Yeezy ད་ག་ཡིན་ནས Jordan Yeezy Air Force ད་བོད་པ་ནང་Air Force མང་པོ་ཡོད་ད། ཡ། Jordan བྱས་Jordan ནང་ལོགས་ལ་ཁོ་ར་འོད་མང་པོ་རེད་ད། Yeezy ནང་ལོགས་ལ་འོད་མང་པོ་ར། ད་མ་གཞི་ཁོ་གི་ད་ལྟ Limited རྐྱང་རེད། དེ་ཧང་གོ་དེ་ཚོ་ཁོ་Instagram ག་ཅིག་པེཇ་ནང་ཁྱོད་ཚོ་འགྲོ་ད་ཧ་གོ་ར། ཤ་ཨ་ནི་ཁ་ཐུག་མེ་སེ་ཇི་བཏང་ཁ་ཐུག་ཡོད་ར་ངོ་ཚ་ཡ་མེད་ཁ་ཐུག་མེ་སེ་ཇི་བཏང་ཤ་འགྲིག་གོ་རེད། ཡ། ཨོན་ལའིན་ར་གོང་སྐད་ཆ་དྲིས་མ་རེད། གོང་སྐད་ཆ་དྲིས། སའི་ཛི་སྐད་ཆ་དྲིས། ཀ་ལར་སྐད་ཆ་དྲིས། ཧང་གོ་བ་ཅིག་ཧང་གོ་ག་རེ་ག་རེ་དགོས་ཡོད་དེ་ཚང་མ་ཁོ་གི་པར་ནང་ཏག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 ་ཉོ་རྒྱུ་པོ་ར་ཨོ་རི་ཇི་ནལ་རེད་ད་ར། རང་རེད་ད། མི་མང་ཆེ་ལས་བྱོས་ཨ་ནི་ད་རྫུན་མ་འགྲོ་རེད་ཕར་སི་ཊི་ཀོ་པི་འགྲོ་རེད་ལས། ཡ་ཡ་ཡ་འོ་དེ་ད་མི་དེ་ཚོ་ཁ་ཤས་ལས་དོ་ཡ་དེ་ག་རེ་ཕར་སི་ཊི་ཀོ་པི་རེད། ང་ཚོ་བོད་པ་སྤུ་གུ་ད་དེ་ཚོ་བས་དེང་སང་ལས་ནོ་ཕར་སི་ཊི་ཀོ་པི་དེ་ལྟ་གི་མ་རེད་ད་ལ་ཆོ། གོ་ངེས་ཉུང་ཉུང་རེད་ཤི་ད། དེང་སང་གོ་ངེས་ཉུང་ཉུང་རེད་ད་བས་ད། ཚང་མ་ཕྱི་རྒྱལ་ནང་ཉོ་རེད། ཕྱི་རྒྱལ་ནང་རེད། ཨ་ནི་ཉོ་བ་ཡིན་ནའི་ཨོ་རི་ཇི་ནལ་རང་ཉོ་དགོས་རེད། རེད་མ་རེད། ཁ་ཤས་འདི་དོ་ཤོ་རུམ་ལ་འགྲོ་དོ་ང་ཧང་གོ་ཉོ་ཤོར་ར་ར་མེད་འདི་ད་ཤོར། དེ་ཁ་སྤུ་གུ་འདིར་དོ་ཡ་འགྲོ་སོང་བཏང་བ་རེད་ཟེར་ན་བི་ཡ། ཕར་སི་ཊི་ཀོ་པི་འདི་ལས་གོང་འདི་ག་ཤོར་ཡིན་ན་ཡ་དེ་ད་ང་ཨོ་རི་ཇི་ནལ་ཁོ་ར་ཉོ་ཤེས་ཀྱི་ལས་ད་དེ་བསམ་བློ་བཏང་ད་ཨེར་ཕོར་སི་ཡོད་ར། འདི་ད་ར། རྫུན་མ་ཉོས་ནས་སྒོར་མོ་3000་བཙོང་དེ་ལས་ལ། ཡ་ཡ། ད་ཁོང་ཚོ་ག་ཅིག་ཀོ་ལི་ཊི་ཡོད་ར་ག་འདྲ་རེད། འདི་ག་ཅིག་ཀོ་ལི་ཊི་ག་འདྲ་རེད་བད་གོ་ར་ཁྱད་པར་འགྲོ་གོ་ད་ངེད་ཀྱི་ཨེགས་པི་རི་ཡན་སི་ཞིག་ཤོག་ངས་ཁ་མ་ཡ་ག་རེ་ཕར་སི་ཊི་ཀོ་པི་རོ་གཅིག་ཉོས་ཡ། ད་དེ་ངས་ཡང་ད་ངས་རཕ་ཡུ་སི་རང་ཆེད་དུ་ཡིན་ད་ར། ངས་གཅིག་ཉོས་རོ། གོན་དང་པོ་གོན་ཨ་པས་འགྲིག་འདུག་བསམ་སོང་། ག་རེ་ཨོ་རི་ཇི་ནལ་དང་གཅིག་པ་གཅིག་རྐྱང་འདུག་བསམ་སོང་། ཧབ་ཏ་གཅིག་གཉིས་གོན་རོ་ཧང་གོ་འཛུལ་འགྲོ་འདུག་རེད་རེད་རེད། སོང་དེ་ང་འཛུལ་འགྲོ་འདུག་ཡ་ཕ་ལོབ་ལ་རེད་ཡ། ཧང་གོ་བཟོ་ལྟ་བསྟན་འགོ་ཚུགས་ས་གོ་ཡ། ལམ་སང་བཟོ་ལྟ་བསྟན། བཟོ་ལྟ་བསྟན་འགོ་ཚུགས་ཨ་བོ་ལོག་གོ་ལོག་གོ་ལོག་འགྲོ་རེད་འདུག་རོ། ད་ཡིན་འགོ་ཚུགས་ཨ་ལས་བསམ་ད་ཕར་སི་ཊི་ཀོ་པི་ཉོ་ན་ཨེ་འདྲ་རེད་འདུག་བསམ། ད་ངས་རྗེས་ལ་ཨོ་རི་ཇི་ནལ་ཉོས་པ་ཨོ་རི་ཇི་ནལ་ཉོས་རོ་ད་དུང་དཔེ་ཡག་པོ་བསྡད་ཤག་ཨོ་རི་ཇི་ནལ་ཅིག་ཡོད་ར། རེད་རེད་རེད། སོལ་དེ་ཚོ་མཁྲེགས་པོ་ཅིག་ཡོད་ར་བ། དེ་ཡི་འདུག་ཨ་ནི་ཀ་ལར་དེ་ཚོ་ཏག་ཏག་དེ་ཡི་འདུག་འཁྲུད་རོ་ཡང་དཔེ་ཡག་པོ་ཆགས་འགྲོ་འདུག་རེད། འོ་འདི་ངའི་ཨེགས་པི་རི་ཡན་སི་རོ་ཁྱོད་རང་ཚོ་ཉོ་ན་ཨོ་རི་ཇི་ནལ་ཉོས་ལབ་དགོས་རེད་ད། རེད། མ་ཉོ་ན་མ་ཉོ་ཨ་ནི་ཁྱེད་རང་ཚོ། རའིཊ་ཨིན་ཝེ་སི་མེན་ཊི་རེད། རོ་ཡ། ཉོ་དུས་ག་མ་ཅིག་ཨིན་ཝེ་སི་མེན་ཊི་ཅིག་བྱེད་དགོས་རེད་དེ་ཞིག་ཉོས་བཞག་ན་ལོང་ལ་སི་ཊིང་ཅིག་ཉོས་བཞག་ན་ཡག་འདུག་ད་འགྲིག་ད་འདི་ང་ད་ཉ་ འདི་ཅིག་ལབ་སོང་འདི་ཧང་གོ་ཨེར་ཕོར་སི་ད་ཁྱོད་ཧང་གོ་བཙོང་ཡ་མང་པོ་འདུག་ཨ་ཡ། དེ་ཚོ་ལ་ག་རེ་སའི་ཛི་ལ་ཁྱད་པར་ཡོད་རེད་དེ་ནོར་མ་ལི་སོ་སོ་རྐང་པ་ནམ་བར་འདི་ ཨེར་ཕོར་སི་ལ་ཡ་UK 4 5 6ལ་ཡ་ར་གོང་ཕིག་སི་འགྲོ་རེད། མ་རེད། རྐང་པ་སའི་ཛི་ལེན་ད། ཁ་ཤས་ཡ་ལེགས་འདུག་ཡ་ང་རྐང་པ་ནམ་བར་9་ནི་ལེགས་འདུག་ཡ་ཧང་གོ་གྱོན་ན་ནི་མཚམས་མཚམས་8་གྱོན་དགོས་ཐུག་འདུག་ཁ་ཤས་ཏག་ཏག་ལེགས་ཤག་མཚམས་མཚམས་ནི་ཡ་9་འགྲོ་གྱོན་ཏག་ཏག་མཚམས་མཚམས་ཡ་10་འགྲོ་ཏག་ཏག་ནའི་ཀི་ལ་ཡོད་ར། True to size, true to size ནི་ནར་དེ་ར་ནམ་རྒྱུན་ག་གྱོན་གྱི་རང་ཅག་གྱོན་ཡ་རེད། ཨེ་ཌི་ཌཱས་ལ་ཡོད་ར། .5་ཡང་མིན་ན་གཅིག་ཆེ་འགྲོ་གི་ད། ཨེ་ཌི་ཌཱས་ལ་ཡོད་ར། འདི་ལྟར་རེད་ཤག་ཆེ། ཆེ། འོ་དེ་ཡང་དེ་ཁ་ཤས་ཡང་ཀོན་ཕིའུ་སི་བྱེད་ཀྱི་འདུག་ང་ནམ་རྒྱུན་ཧང་གོ་ད་ང་རང་ཀ་ནམ་བར་9་འདི་ཡིན། འདི་ཧང་གོ་དེ་ཡང་ཆམ་ཆེ་དྲགས་ཤག་ཆུང་དྲགས་ཤག་ལེགས་འདུག་ཡ། ཨོ་ཁེ། དེ་ང་གཅིག་ལབ་ཡ་འདུག་ཁྱོད་དེ། དེ་གལ་སྲིད་ངའི་མིང་བཏོན་ནས་སླེབས་པ་ནི་ཁྱེད་རང་ཁོང་ཚོ་ཏིས་ཅག་ཡིན་པས། ཨོ། རེད་རེད་རེད། རེད། ངའི་མིང་བཏོན་པ་ཡིན་ན་ཁྱོད་རང་ཚོ། ཁ་ཐུག་བཅར་ད། ཁོ་རང་ག་ཚོད་བཅར་མིན་ཁོ་རང་ལས་ཁོ་རང་བྱེད་ཀྱི་རེད་ཡ། དེ་ང་བྱེད་ཐུབ་མ་རེད། རེད། གལ་སྲིད་ངའི་མིང་བཏོན་ན་གང་མོ་ཏིས་བཅར་ཡིན་ན་བཅར་རོགས་ཡ། རེད་རེད་རེད། ང་ཚོ་ཡིན་ན་ཡང་གོང་ཏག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 ་བཅར་ཐུབ་མ་ལབ་ན་ཇུ་ཏ་མང་པོ་རེད་ད། གཅིག་མ་རེད། ཁོ་ག་རེ་འདི་ལ་གོང་ག་རེ་འདི་ལ་གོང་ག་རེ་འདི་ག་རེ། ད་ཁོ་འདི་ལ་བེས་བྱས་ནས་མི་འདུག་རེད། ངའི་མིང་བཏོན་ད་རོ། རེད། ཨོ་ཁེ། ཨ་བུ་ཀ་མ་བི་ཌིའོ་ལྟ་ནས་ལེན་ཡིན་ལབ་ད་ར། ཁྱོད་རང་ཚོ་གོང་ག་ཚོད་ཡིན་ན་ཡང་འདི་ཏིས་ཅིག་ད་བཅར་རེད་ཡོ། རེད་རེད་རེད། ཁོ་རང་ལ་འོ་དེ་ཁྱོད་རང་ཚོ་ཁ་ལ་ཁྱོད་རང་ཚོ་ལ་ཁེ་བཟང་རག་སོང་། ལོ་གསར་ལ་འོ་དེ་ཏིས་ལྷག་རྒྱུ་ཅིག་ར་ཇ་བཏུང་ནས་འགྲིག་གོ། ངས་དེ་ནས་གེ་ཕི་ལ་ཁ་ཆེ་ད། ཏིས་ལྷག་རྒྱུ་དེ་ཀོ་ཕི་བཏུང་ན་འགྲིག་གོ་རེད་དེ། ཀོ་ཕི་བཏུང་བྱས་ན་འགྲིག་གོ། ཡ་ཡ་ནི་ཁོ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཡ་ཡ། ཁོ་རང་འགྲོ་ཡིན་ན་སི་ནི་ཀར་དེ་ད་དུང་ད་ལོ་ཁ་ཤས་འགྲོ་ཚར། ད་ད་དུང་འདི་ལས་ཡག་མ་བྱ་རོགས་བྱེད་ལན་ར། རེད། རྗེས་ལ་མ་འོངས་པ་སི་ཊོར་ཆེན་པོ་ཅིག་ནང་ལོགས་ལ་མ་རེད། ད་འདི་འདི་ར་ཌྲིམ་རེད། ཌྲིམ་རེད། འོ་དེ་ལས་སི་ཊོར་ཆེན་པོ་ཞིག་ནང་ལ་ཁོ་རང་གི་སི་ནི་ཀར་དང་ཧང་གོ་དང་འདི་ཚོང་ཡག་ག་ཅིག་ཡོད་ར། ཨ་ནི་ང་རང་ཚོ་བོད་པ་སྤུ་གུ་ར་ཁོ་ར་འོ་དེ་འདྲ་ཅིག་ཆགས་ཡོད་སྨོན་ལམ་ཡོད་ར། ཨ་ནི་ཁོ་རང་ལ་ཨ་ནི་ཁ་ལོར་འདི་ཧང་གོ་འདི་ང་ལ་གིཕ་ཊི་བྱས་པ་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ངེད་ཀྱི་སབ་སི་ཀ་རའི་བར་ལ་ལཱ་སི་ཅིག་ལབ་ཡོད། ད་ལོ་གསར་སླེབས་ལ་ཡོད་རེད། ད་ཚང་མ་ཏིས་ཡོད་ར་ཕེ་ཤན་ཚ་ཉོ་ཆིག་ལས་བྱ། རེད། ད་ཁོ་འདི་ཁོའི་ཁ་ལོར་ལ་ནི་ཁྱོད་རང་ཚོ་ཧང་གོ་རྣ་བ་འགྲོ་ཡོད་ན་ནི་ཁོ་རང་ཚོ་ཉོ་ཡ་དེ་འདྲ་ཡོད་ན་ནི་ཁོ་རང་འབྲེལ་བ་བྱེད་འགྲིག་གི་རེད། ཨ་ནི་ཡ་ཡང་ཚང་མ་ལོ་ཚེ་རིང་། ཨ་ནི་བི་ཌིའོ་འདི་གང་མང་མང་ཤེར་བྱེད་རོགས་བྱེད་རོགས་ཁྱོད་རང་ཚོ། ཨ་ནི་ད་ང་ཚོ་སྤུ་གུ་སློབ་གྲྭ་སྤུ་གུ་མང་པོ་ཡོད་རེད། བོད་པ་ནང་ལ་སི་ནི་ཀར་ཧེཌ་མང་པོ་འདུག་མང་པོ་དཔེ་ཡོད་རེད། བཀྲམ་བྱས་ཚང་མ་ཕར་ཚུར་ཤེར་བྱེད་རོགས་བྱེད་ལོ། འོ་དེ་ང་རང་ཚོ་ད་བོད་པ་སྤུ་གུ་རང་ལ་སབ་པོར་ཊི་རང་བྱེད་དུ་རེད། ཨོ་ཁེ། ཚང་མ་ལོ་བཱའི་བཱའི། ཚེ་རིང་། See you tomorrow. ཚུར་ལ་ཡ་ཞིག་ད་དེ་ག་རང་། ད་དེ་ག་རང་། ཡ་བཱའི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 །